ཡ། ད་ནི་ལ་ཚིག་ཁ་ཤས་ཅིག་བཤད་སྙིང་བྲོད་སོང་། ད་ཡང་ད་རིང་། དེ་གང་ལ་མེད། ཁྱོད་རང་ཚོའི་སྐད་ཆ་ཁ་ཤས་དེ་བལྟས་ཟིན་ཉན་ཡིན་པ། ཨ་ནི་ཉན་དུས་གང་ལ། ད་ང་རང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལ་རྙོག་དྲ་དེ། ཨོ། ཁྲིན་ཕན་སུང་གིས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་མི་ས་ཡ་དྲུག་མདོ་དབུས་ཁམས་གསུམ་གྱི་བོད་མི་ས་ཡ་དྲུག་ནི་དཀའ་ངལ་ཞོ་འདྲ་ལི་ཆགས་དང་འདྲ་འདི་པ་དེ་ཁྲག་འདྲ་ལི་ཅིག་དཀྲུག་ཡ་དེ། ད་གཙོ་བོ་ཁྲིན་ཕན་སུང་གི་གཏེ་པོ་ཁྲིན་ཕན་སུང་དེ་རེད་བ། ཨ་ནི་དེ་ལས་རྒྱབ་སྐྱོར་བྱས་ནས་ད་ལྟ་བར་དུ་རེ་ཅིག་སྤྱི་བྱང་ལག་སྦྲེལ་བྱས་ཏེ་འགྲོ་བསྡད་མཁན་དབུས་འོས་བསྡུ་ཡི་འགན་འཛིན་ལ་སོགས་པ་ད་འདི་ཚོ་མཁན་རེད། དེ་འདྲའི་བྱས་ནས་འགྲོ་ནས་དཀའ་ངལ་ཅིག་བཟོས་བསྡད་རེད་བ། རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་མ་ཡིན་པ། ཨ་ནི་ཆོལ་ཁ་གསུམ་གྱི་ཨ་ནི་ག་རེ་ཟེར་དགོས་རེད། མི་མང་ས་ཡ་དྲུག་ཡིན་ན་འདྲ་བདུན་ཡིན་ན་ག་ཚོད་ཡིན་པ་ན་འདི་ཚོ་གང་ག་རྡོག་རྩ་གཅིག་སྒྲིལ་འཆམ་མཐུན་ཡོང་བ་མ་ཡིན་པ། ཆོས་དང་ཆབ་སྲིད་གང་ཡིན་མ་ཡིན་པ། རེད་བ། ཨོ་དེ། འཛམ་གླིང་རྒྱལ་སྤྱིའི་ཐོག་ལ་སོ་སོ་གི་བོད་དོན་སྤེལ་མ་ཡིན་པ། རྒྱ་གུང་ཁྲན་ལ་ཡ། ཁ་གཏད་དགྲ་གུང་ཁྲན་ལ་ཡ་སོ་སོ་གི་དེ་ལ་ཁ་གཏད་བཅག་ན་སོ་སོ་གི་བདེན་དོན་བརྩད་དེ་མ་ཡིན་པ། ཨོ་དེ་སོ་སོ་ནང་ཁོངས་ནང་ལོགས་ལ་ཡ་ནི་ཅིག་ཁ་ཤས་ཅིག་ཡར་ཐོན་ནས་སྤྱི་བྱང་ལག་སྦྲེལ་བྱས་ནས་ཁ་ཤས་ཡར་ཐོན་ཏེ་བོད་མི་ནང་ཁོངས་ལ་ཡ་དཀའ་ངལ་དེ་འདྲ་ཅིག་བཟོས་ཏེ་རེད་བ། ད་ལྟ་བར་དུ་དཀའ་ངལ་དེ་འདྲ་ཅིག་བཟོས་ནས་ང་རང་ཚོ་ལ་ད་འོ་ནི་མ་རྒྱུན་མཐུད་དུ་འགྲོ་དུ་རེད་བ། དཀའ་ངལ་འདི་བཟོ་དགོས་ཡ་རྒྱུ་མཚན་ཅིག་བསམ་བློ་བཏང་པ་ཡིན་ན་རྒྱལ་ཁབ་དང་མི་རིགས་རྩ་དོན་རེད་འདུག་རེད་མི་འདུག་རྩ་བ་ཉིད་ནས་མ་རེད། ད་ལྟ་ང་ཚོ་དེ་འདྲ་བྱས་ཏེ་རྒྱལ་ཁབ་དང་མི་རིགས་རྩ་དོན་ལ་ག་རེ་ཕན་གི་རེད། ཆོས་དང་ཆབ་སྲིད་ག་རེ་ཕན་གི་རེད། རྩ་བ་ཉིད་ནས་ཕན་གི་མ་རེད། རེད་བ། མི་ཕན་མཁན་ཅིག་ཕན་ཅིག་དང་ཕར་བཞག་ནས་དེ་ལས་སྡུག་ནས་ཨ་ནི་རྒྱལ་ཁབ་མི་རིགས་རྩ་དོན་ལ་གནོད་ཡ། ཆོས་དང་ཆབ་སྲིད་ལ་གནོད་ཡ། མདོ་དབུས་ཁམས་གསུམ་རྡོག་རྩ་གཅིག་སྒྲིལ་ལ་གནོད་ཡ་ལས་ཀ་ཅིག་ཁོ་རྣམ་པ་ཚོས་ད་ལྟ་བར་དུ་མིག་བཙུམ་སྟེ་ཨ་ནི་སྤེལ་དུ་འགྲོ་དུ་རེད་བ། ཁོ་རང་ཚོ་ཡིས་ངོ་མ་རྒྱབ་སྐྱོར་བྱས་ནས་ད་སྐུ་ངོ་སྤེན་པ་ཚེ་རིང་ལ་མིག་བཙུམ་དུ་བླུགས་ཤོག་ཟེར་ནང་བཞིན་ད་ད་ལྟ་དེ་ཡ་རྙོག་དྲ་བཟོ་ཡ་དེ་དཔེ་མིག་བཙུམ་དུ་ད་ག་རང་འགྲོ་གི་འདུག་བ། ཁུངས་དང་ལུང་དང་ཅིག་ག་རེ་རེད་འདི་རེད་ཟེར་ནས་གས་ཁུ་བསྟན་ཆོས་ནི་མེད། ད་ག་ཟེ་ཅིག་ཨ་ནི་ཇག་པ་ཟུར་འདྲ་ཅིག་ཁ་ཤས་ཡ་ཐོན་ནས་འདི་ལས་རྒྱབ་སྐྱོར་བྱས་ནས་ཨ་ནི་ཅིག་གང་ལས་ཅིག་དཔུང་འདྲ་ཅིག་བསྒྲིགས་ནས་ཅིག་ཡོད་མདོག་མདོག་འདྲ་ཅིག་དཔུང་འདྲ་ཞེ་པོ་ཅིག་བསྒྲིགས་ཡ་མདོག་མདོག་དེ་འདྲ་བྱས་ཏེ་དཀའ་ངལ་བཟོས་བསྡད་ཡ་དེ་དེ་རེད་བ། ད་དེ་ལ་མ་འཕྲོས་ནས་ད་ཅིག་སྤྱི་འཐུས་ཀྱི་ཁ། སྤྱི་འཐུས་45དེ་ག་རེ་ཟེར་དགོས་རེད། དམ་འབུལ་ཞུ་ས་དེ་ཁ་ཉིན་ཆགས་པ་རེད། ཆགས་དགོས་ཡ་རྒྱུ་མཚན་དེ་ག་རེ། ཆུ་མགོ་གངས་ལ་ཐུག་པ་ནང་བཞིན་ཐུག་ས་དེ་ཡ་གི་ཁྲིམས་དཔོན་དེ་ཚོ་རེད་བ། ཁྲིམས་དཔོན་ཟེར་ཡ་མ་རེད། ད་ཁོ་ཚོ་ཇག་པ་ཆགས་དགོས་རེད། ཇག་པ་སོང་འདུག་རེད་བ། འོ་དེ་ཚོ་སོང་རྒྱུ་རྐྱེན་དེ་ལ་ཐུག་རེད་བ། རྒྱུ་རྐྱེན་དེ་ལ་ཐུག་ནས་ཁོ་ཚོ་ཁ་དེ་འདྲ་ཆགས་པ་རེད། ཡིན་ན་ད་ལྟ་བར་དུ་རུ་འགྲོ་དེ་རེད། ད་ཚིག་གཅིག་རྡོག་གཅིག་སྒྲིལ་ན་བསམ་ནས་ང་རང་ཚོ་ཚང་མ་གིས་བོད་མི་ས་ཡ་དྲུག་གི་མདོ་དབུས་ཁམས་གསུམ་གྱི་རྒྱལ་ཁབ་དང་མི་རིགས་ལ་ལྷག་བསམ་དང་དང་བ་ཞེན་ཁོག་ཡོད་མཁན་ཅིག་རྒྱལ་ཞེན་ཡོད་མཁན་ཚང་མ་གིས་སེམས་ལ་རེ་བ་ཅིག་བཅོལ་ནས་ཅིག་ཡག་པོ་ཅིག་འགྲོ་ན་བསམ་ནས་དྲན་འདུག་ག་ར། ཡིན་ན་ད་ལྟ་བར་དུ་རུ་འགྲོ་གི་རེད་བ། དེ་འདྲ་བྱས་ནས་འགྲོ་འདུག་ར། ཨ་ནི་ཁྱེད་རང་ཚོས་ད་གིན་གང་ལ་བཤད་དེ་ད་ཁོ་རང་ཚོས་ཆ་བཞིན་མི་འདུག་ང་ཚོ་ཅིག་ཡོད་ག་རེ་ཟེར་སྙན་ཞུ་སྤྲད་དེ་འདྲ་བྱས་ན་ཕན་གི་མི་འདུག་ད་ཁོ་རང་ཚོ་གིས་ད་ག་རེ་ཟེར་སྤྱི་འཐུས་22དང་སྤི་ཡ་ཡི་སྐད་ཆ་ཁོ་རང་ཚོས་དེ་རེད་ཤག་སྤི་ཡ་སྐད་ཆ་རེད་ཤག་ཁོ་ཚོས་འཆར་གཞི་དེ་འདྲ་སྤི་ཡ་རེད་ཤག་ཟེར་དེ་སྤི་དགོས་ས་རེད། ཐག་བཅད་ནས་འདི་སྤི་ཡ་གཏན་འཁེལ་ཤག་ཟེར་ནས་འདི་ལབ་གི་འདུག་དེ་ངའི་སྐད་ཆ་དེ་ཁྱད་མཚར་ཞེ་པོ་མཐོང་དེ་རེད། ཁོ་རང་ཚོ་བསམ་བློ་གཏོང་མཁན་དེ་ཚོས་གལ་སྲིད་དེ་འདྲ་ཅིག་བསམ་བློ་གཏོང་པ་ཡིན་ན་འདི་སྤྱི་འཐུས་22དེ་ཁོ་ཚོས་སྤི་ཡ་ཡི་བསམ་བློ་གཏོང་པ་ཡིན་ན་ཁོ་ཚོས་བསམ་བློ་ག་འདྲ་སེ་གཏོང་ཡིན་ན་ག་འདྲ་སེ་ནས་སྤི་ཡ་ཡིན་ན། རེད་བ། ཨ་ནི་ཁྱོད་རང་ཚོ་གིས་སྤི་ཡ་གཏན་འཁེལ་ཚར་ཤག་ཟེར་ནས་ཟེར་མཁན་ཚོ་ལ་ག་རེ་བསམ་གཏོང་ན་ག་འདྲ་ཟེར་ནས་སྤི་རྩིས་ཡོད་ན་ཁོ་རང་ཚོ་རེད་བ། ག་འདྲ་ཟེར་ཏེ་ཡིད་ཆེས་ཡོང་གི་འདུག་སྤྱི་འཐུས་22དེ། ཁོ་རང་སྤྱི་འཐུས་22ལ་བྱས་པ་ཡིན་ན་རྐང་གྲངས་ཉུང་ཉུང་རེད། མི་22རེད་རེད་བ། ཡིན་ན་འདིའི་རྒྱབ་ལ་མི་ཁྲི་ཕྲག་མང་པོ་ཡོད་རེད། མི་ས་ཡ་མང་པོ་རེད་བ། ང་ཚོ་སྤྱི་འཐུས་ཟེར་ཡ་དེ་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་རེད་བ། བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་རེད། བོད་ལ་བསྡད་མཁན་ཚོ་གིས་ད་ལྟ་ང་ཚོ་ལ་ཆབ་སྲིད་ཐོག་ན་འདི་ཚོ་ལ་ལས་ཀ་བྱེད་ཐུབ་ཀྱི་མ་རེད་ཟེར། མི་ཕ་གི་ཡིན་ན་སེམས་ཚ་གི་ལ་འདི་ཙང་ང་ཚོ་ཚང་ལ་སླེབས་ནས་གསུང་བའི་རྒྱལ་བ་རིན་པོ་ཆེ་ལ་ལབ་རེད། བོད་མི་ས་ཡ་དྲུག་གི་སྐུ་ཚབ་རེད་ཟེར་ནས། ང་ཚོ་བཙན་བྱོལ་གཞུང་དུ་བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཨ་ནི་ལས་ཀ་བྱེད་ས་ཡིན། རྒྱལ་བ་རིན་པོ་ཆེའི་ད་ལྟ་གཞུང་དེ་ག་བ་ཡོད་པ་ཡིན་ན་བཙན་བྱོལ་གཞུང་དེ་ག་ཡོད་པ་དེ་ནི་ང་རང་ཚོ་བོད་མི་ས་ཡ་དྲུག་ནས་གཞུང་དེ་དེ་ནས་ཡོད་ཟེར་ནས་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད་བ། ཨོ་དེ་ཡིན་དུས་གང་ལ། ད། དེ་ཡིན་དུས་གང་ལ་བོད་སྤྱི་འཐུས་དེ་ཚོ་ད་ལྟ་ཉུང་ཉུང་ཅིག་ཕར་ལྟ་ན་སྤྱི་འཐུས་མི་22རེད་བསམ་སྤི་ཆུ་ཆུ་བྱས་མ་རེད་ད། འདིའི་རྗེས་ལ་ཡ་མི་ག་ཚད་ཅིག་རེད། མི་ག་ཚད་ཅིག་འོས་བླུགས་ཤག་འདིའི་རྗེས་ལ་མི་ག་ཚད་ཅིག་རེད། འོས་མ་བླུགས་མཁན་ནང་ལོགས་ལ་མི་རྒྱབ་སྐྱོར་བྱེད་མཁན་ག་ཚད་ཅིག་རེད། འོས་བླུགས་མེད་པ་ཡིན་ན་མི་གང་ག་འོས་བླུགས་ཐུབ་ཀྱི་མ་རེད། འདི་འཛམ་བུ་གླིང་སྤྱིའི་འགྲོ་སྟངས་རེད་རེད་བ། སྤྱི་འཐུས་22ལ་ཆ་བཞག་པ་ཡིན་ན་རེད་བ། ད། འདི་ལྟའི་ཆོལ་ཁ་ཆོས་ལུགས་ཡ་སྤྱི་འཐུས་10ཡོད་རེད། སྤྱི་འཐུས་10འདི་ད་ལྟ་ཚང་མ་ལ་རྒྱལ་བ་རིན་པོ་ཆེའི་སྐུ་གོ་པ་དང་ཨ་ནི་ཁྲིམས་བཅའ་ཡིག་ ནང་ལ་ཡ་དམ་འབུལ་ཞུ་བཞག་ཡ་རེད། འདི་ཚོ་ཅིག་PIA སུའི་ཐོབ་ཐང་སྤྲད་རེད། སུས་ག་འདྲ་ཟེར་ནས་ཕུལ་གི་ཡིན། དཔེར་ན་ཆུང་ཆུང་ཅིག་བཤད་པ་ཡིན་ན་གྲྭ་ས་གྲྭ་ཚང་ནས་ཅིག་གྲྭ་པ་ཅིག་ཕུད་པ་ཡིན་ན་ལ་ཡང་མིན་ན་ཁོ་ཕུད་དགོས་ཡ་གི་སྡོམ་པ་དང་འགལ་བའི་ཁོ་ཕུད་དགོས་ཡ་ཅིག་རེད་བ། ཡང་མིན་ན་ཁོ་གྲྭ་ས་གྲྭ་ཚང་ཁྲིམས་དང་སྒྲིག་གཞི་དེ་དང་ཕུད་དགོས་ཡ་ཁྲིམས་དང་སྒྲིག་གཞི་དང་འགལ་བའི་ཁོ་ཕུད་དགོས་རེད། མ་གཏོགས་ཡ་གི་ལ་བླ་མ་ལས་སྣ་དེ་ཚོ་གིས་ང་ཁོ་སྣང་འགྲོ་གི་མི་འདུག་ཁོས་ང་གར་ཆུང་འཛིན་གོ་ག་ཐང་ཤག་རེད་ཟེར་ལབ་གི་མི་འདུག་ཟེར་ང་ཁོ་ཕུད་ཡིན་ཟེར་ནས་ཕུད་ཆོག་གི་མ་རེད། འོ་ཁྲིམས་དང་སྒྲིག་གཞི་དང་འགལ་ནས་མར་ཕུད་བཞག་པ་ཡིན་ན། ཨ་ནི་དེ་ཕུད་ཡ་དེ་ལ་གྲྭ་ས་གྲྭ་ཚང་གི་ལྷན་རྒྱས་ཚོགས་ནས་དེ་ནང་ལ་ཕུད་བཞག་མཁན་ཡིན་ན་ཕུད་ན་ཕུད་ཚར་རེད་ཚར་རེད་ཁོ། ཁྲིམས་དང་སྒྲིག་གཞི་དང་འགལ་ཏེ་ཕུད་ཚར་བ་ཡིན་ན་ཨ་ནི་ཁོ་ཡར་འོང་ཡ་ཁོ་རང་ཡོད་མ་རེད། དེ་ཉི་མ་དེ་ནས་བཟུང་ནས་ཁོ་ཕུད་ཚར། འོ་དེ་ཡིན་དུས་ད་ལྟ་འདི་སྟོད་ཡི་ཆོལ་ཁ་ནང་ལོགས་ལ་ཆ་བཞག་ན་སྤྱི་འཐུས་10་ཡོད་རེད། འདི་ཕུད་པ་ཡིན་ན་ལས་སླ་པོ་ཅིག་ཡོད་མ་རེད། ཡང་མིན་ན་ད་ག་གང་ལ་ཕུད་ཡིན་ཟེར་མཁན་དེ་ཚོ་དྲིས། འདི་སྟོད་ཆོལ་ཁ་མི་མང་ལ་ཡ་བརྡ་ཅིག་བཏང་། སྐད་ཆ་དྲི་བ་རེད་བ། ཨ་ནི་ཁྱོད་ཚོ་ད་ལྟ་སྤྱི་འཐུས་10་དེ་ཡོང་གི་མི་འདུག་རེད་བ། འདི་ཡོང་གི་མི་འདུག་དེ་ང་ཚོས་ཕུད་ཀྱི་ཡིན་ད་ཟེར་རེད་བ། ཕུད་ཀྱི་ཡིན་ད་ཟེར་རེད་བ། ཨ་ནི་ད་ཁྱོད་ཚོ་འདི་སྟོད་མི་མང་གིས་འདི་ལ་ངོས་ལེན་ཡོད་དམ་མེད་ཟེར་ན་སྐད་ཆ་དྲིས། རེད་བ། ཨ་ནི་ངོས་ལེན་ཡོད་པ་ཡིན་ན་ཁྱོད་རང་ཚོ་སྤྱི་འཐུས་གསར་པ་བླུག་རོགས་ཟེར་དགོས་རེད། ཡང་མིན་ན་སྔ་མ་སྤྱི་འཐུས་འོག་ལ་ཡར་བཏང་རོགས་ཟེར་ན་རོགས། འདི་སྟོད་མི་མང་གིས་ཁས་ལེན་གི་རེད། ཕུད་དགོས་ཡ་རྒྱུ་མཚན་ག་ལ་ཐུག་པ་རེད། རྒྱལ་ཁབ་དང་མི་རིགས་ལ་རྩ་དོན་ལ་འགལ་བསྡད་མཁན་ཅིག་ཆོས་དང་ཆབ་སྲིད་འགལ་མཁན་རྒྱལ་བ་རིན་པོ་ཆེ་ལ་སོགས་པའི་བཀའ་དང་མཐའ་གཅིག་ཏུ་འགལ་བསྡད་མཁན་ལས་ཀ་བྱས་པ་ཡིན་ན། ད་ཆོལ་ཁ་སུ་ཡིན་ན་ཕུད་དགོས་ན་ཕུད་རྒྱུ་རེད་རེད་བ། ཕན་མ་ཐོགས་ན་ཁ་ནས་སུ་ཡིན་ན་ཕུད་དགོས་རེད་ཟེར་བ་ནང་བཞིན་དེ་འདྲ་བྱས་པ་ཡིན་ན་ཕུད་དགོས། ད་ལྟ་འདི་མ་རེད། ད་ལྟ་སྤྱི་འཐུས་22་དེ་གིས་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས། དམངས་གཙོ་སྲུང་སྐྱོབ་བྱེད་དགོས། མི་མང་གི་ཁྲིམས་སྲུང་སྐྱོབ་བྱེད་དགོས་རེད་བ། འདི་བྱེད་མཁན་ཅིག་ཕུད་ཟེར་ནས་འདི་སྟོད་ཆོལ་ཁ་གི་ནང་ལོགས་ལ་སྐད་ཆ་ཅིག་དྲིས་དང་། སྤྱི་འཐུས་10་དང་འདི་སྟོད་ཆོལ་ཁ་གི་སྤྱི་འཐུས་10་ནི། འདི་སྟོད་ཆོལ་ཁ་སྤྱི་འཐུས་10་དེ་ད་ལྟ་མི་དང་10་རེད་ཟེར་ཡིན་ད། འདི་སྟོད་ནང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་བོད་མི་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་རེད་ད། ཁོ་རྣམ་པ་ཚོ་རེད་བ། འདི་སྟོད་མི་མང་རྒྱ་ཆེན་མི་མང་གི་སྐུ་ཚབ་རེད། སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། འདི་སྟོད་མི་མང་གི་ཨ་ཡེ་ནང་ན་ད་ཡེ་སྒོ་ང་ནང་ན་གསེར་རིས་བྱས་ནས་བདམས་ཏེ་ཡར་བླུགས་བཞག་མཁན་ཅིག་རེད། འདི་ཚོ་ཕུད་པ་ཡིན་ན་འདི་སྟོད་རྒྱ་ཆེན་མི་མང་ལ་ཡ་ཨ་ནི་ག་རེ་ཟེར་བ་རེད། སྐད་ཆ་དྲི་དགོས། བཀའ་འདྲི་ཞུ་དགོས་རེད་བ། ཕུད་དགོས་འདུག་ཟེར་ནས་ཕུད་དགོས་ཡ་རྒྱུ་མཚན་དེ་ཚོ་མ་ཤེས། དེ་འདྲ་བྱས་ན་ཨ་ནི་འདི་སྟོད་རྒྱ་ཆེན་མི་མང་གིས་ཁས་ལེན་ནས་ཨ་ནི་ཕུད་དགོས་འདུག་ན་ཨ་ནི་ཕུད་པ་རེད་རེད་བ། འོས་བླུག་མཁན་འདི་སྟོད་མི་མང་གིས་བླུགས་རེད། འདི་སྟོད་རྒྱ་ཆེན་མི་མང་གི་སྐུ་ཚབ་རེད། ཡ་གི་ལ་སྐུ་བཅར་ངོ་སླེབས་དུས་མདོ་དབུས་ཁམས་གསུམ་གྱི་བོད་མི་ས་ཡ་དྲུག་གི་སྐུ་ཚབ་རེད། མ་གཏོགས་ཡ་གི་གང་ལ་ཡང་ལས་བྱེད་པ་ཁ་ཤས་ཀྱིས་ད་ལྟ་དབང་ཆ་ཡོད་ཟེར་ནས་ཕུད་ཀྱི་ཡིན་ཟེར་ནས་ཕུད་ཆོག་ཆོག་ཡོད་མ་རེད་ད། དེ་འདྲ་བྱས་ནས་སྤྱི་ཚོགས་ལ་རྙོག་དྲ་ལྷག་སོང་། དབང་ཆ་གཅིག་ལག་པ་ན་དབང་ཆ་གཅིག་རག་དེ་ཞེ་པོ་ཅིག་དབང་ཆ་ཡོད་མདོག་མདོག་བྱས་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་དབང་ཆ་བེད་སྤྱོད་ལོག་པ་བཏང་ནས་ཨ་ནི་རྙོག་དྲ་དེ་བཟོས་སོང་བ། ཆེས་མཐོའི་ཁྲིམས་ཞིབ་ཁང་དབང་ཆ་བེད་སྤྱོད་བཏང་ནས་དབང་ཆ་ཆེ་ཤོས་ཡིན་ཞེ་པོ་ཡིན་ཟེར་ནས་ཨ་ནི་སྐད་ཆ་བཤད་ས་ཁྱོན་ནས་མེད། དེ་འདྲ་བྱས་ནས་ཨ་ནི་ཕུད་པ་རེད་བ། ཕུད་པ་རེད་བ་ཟེར་ནས་ད་ཁོ་རང་ཚོ་ཡིས་དེ་འདྲ་བྱས་ནས་ཨ་ནི་འདི་ལ་བརྟེན་ནས་ཕུད་པ་ད་ལྟ་བཟོས་པ་རེད་བ། ད་ལྟ་ཡིན་ན་ཡང་ད་རུང་རེད། དབང་ཆ་ཡོད་ཟེར་ནས་ལས་སླ་པོ་ཅིག་ཕུད་ཡ་ཡོད་མ་རེད། རེད་བ། སྤྱི་འཐུས་བཞི་དེ་ཕུད་ཡ་ཡིན་མིན་ན་ཡང་མིན་ན། འདི་སྟོད་ཆོལ་ཁ་དེ་ཨ་ནི་ཆོལ་ཁ་ང་ཚོ་ད་ལྟ་ཆོལ་ཁ་གསུམ་བོད་མི་ས་ཡ་དྲུག་ཆོལ་ཁ་གསུམ་ཡོད་རེད། སྤྱིར་བཏང་སྔ་མ་ཡིན་ན་བཤད་པ་ད་དེ་ནི་ཚིག་ཀྱང་ཆོལ་ཁ་གསུམ་ཟེར་ད་ལྟ་ཅིག་བཤད་བསྡད་ཀྱི་རེད་བ། ཆོལ་ཁ་གསུམ་འདི་སྟོད་ཆོལ་ཁ་དེ་ཆོལ་ཁ་གཞན་གཉིས་ཀྱི་དཔུང་སྒྲིག་དེ་ཕུད་ཀྱི་ཡིན་ཟེར་ནས་ཨ་ནི་ཡང་མིན་ན། ཆོལ་ཁ་གཞན་མ་གཉིས་ལ་མི་མང་ཚོ་ལ་ཡ་ཨ་ནི་འདི་བྱེད་དགོས། འོས་བླུག་ཆོག་གི་རེད་བ། མི་མང་ལ་མངོན་འདོད་བསམ་འཆར་བཏོན། ཆོལ་ཁ་གཞན་གཉིས་ཀྱིས་དབུས་གཙང་ཆོལ་ཁ་དང་མདོ་སྨད་ཆོལ་ཁ་གཉིས་ཀྱིས་ཨ་ནི་འདི་སྟོད་དེ་ལོག་ལ་ཕུད་དགོས་ཀྱི་ཡོད་ཟེར་ན་རེད་བ། འདི་སྟོད་ཆོལ་ཁ་ལོག་ལ་ཕུད་དགོས་ཀྱི་འདུག་ཟེར་ན་ཨ་ནི་དབུས་གཙང་རྒྱ་ཆེན་མི་མང་དང་མདོ་སྨད་རྒྱ་ཆེན་མི་མང་ཚོ་གིས་འོས་བླུག་མི་མང་ལ་སྐད་ཆ་དྲིས། འོས་བསྡུ་བྱས་ནས་འདི་ནང་ལོགས་ལ་ཨ་ནི་འོས་ཐོབ་ནས་འདི་སྟོད་ཕུད་དགོས་འདུག་ཟེར་ན་ཨ་ལ་ལ་ཨ་ཅང་ཅང་། འདི་སྟོད་ཁོ་རང་ཆོལ་ཁ་ལོག་ཕུད་ན་འགྲིག་གི་རེད། རེད་བ། འདི་ཆོལ་ཁ་གཞན་མ་གཉིས་ལ་ཡ་ཨ་ནི་མི་མང་ལ་ཡ་འདུན་པ་ཡོད་རེད་ཡོད་མ་རེད། འདི་སྟོད་ཆོལ་ཁ་གི་ཨ་ནི་སྤྱི་འཐུས་དེ་ཚོ་ཕུད་ཡ་དང་ཡང་མིན་ན་འདི་སྟོད་ཆོལ་ཁ་དེ་ཆོལ་ཁ་གཞན་མ་ལ་ལོགས་སུ་ཕུད་ཡ་ཡི་ཨ་ནི་དབུས་གཙང་རྒྱ་ཆེན་མི་མང་ལ་དེ་འདོད་པ་ཡོད་རེད་ཡོད་མ་རེད། མདོ་སྨད་རྒྱ་ཆེན་མི་མང་ལ་འདི་འདོད་པ་ཡོད་རེད་ཡོད་མ་རེད། འདི་ཚོ་ང་ཚོ་བརྡར་ཤ་བཅད་ནས་ཨ་ནི་མི་མང་ལ་སྐད་ཆ་བསམ་ཚུལ་བྱས་ནས་ཨ་ནི་འོས་བླུག་དང་། ཨ་ནི་མི་མང་གིས་ཕུད་དགོས་ཀྱི་ཡོད་ཟེར་བ་ཡིན་ན་ཨ་ནི་དངོས་གནས་དྲང་སྲོང་དེ་ག་རང་རེད། ཨ་ག་ལྷ་ཡ་རེད་རོ་བ། ལོགས་སུ་བཏོན་ན་འགྲིག་གི་རེད་རོ། འདི་སྟོད་རྒྱ་ཆེན་བཙན་བྱོལ་ནས་བསྡད་ཚུལ་ལས་ག་ཚོད་བསྡད་དགོས་ཡིན་ན་ག་ཚོད་བསྡད་དགོས་ན་འདི་སྟོད་རྒྱ་ཆེན་མི་མང་ལོགས་སུ་བསྡད་དགོས་ཡིན་ན། དངོས་གནས་དྲང་སྲོང་། གྱང་ཀ་བ་གཉིས་ནི་རག་ཡ་མ་རེད། རག་ཡ་མ་རེད། ཡར་རྒྱས་འགྲོ་ཆུང་མ་འགྲོ་ན་ཆུང་རུ་འགྲོ་གི་མ་རེད། མ་འོངས་པ་བོད་ལ་གཞིས་བྱེས་མཉམ་འཛོམས་བྱེད་བཅུག་པ་ཡིན་མདོ་སྟོད་ཆོལ་ཁ་ལོགས་སུ་བསྡད་དགོས་ན་ལ་ས་དང་མི་དང་ག་རེ་ལ་བལྟས་པ་ཡིན་ན། མདོ་སྟོད་རྒྱ་ཆེ་མི་མང་གྱོང་རག་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་མ་རག་ན་གྱོང་རག་ཡ་མ་རེད་རོ། ཡིན་ན་ད་ལྟ་བར་དུ་ང་རང་ཚོ་གི་ས་ནི་ག་རེ་གཏོང་དེ་རེད། ང་ཚོ་མདོ་དབུས་ཁམས་གསུམ་མི་དང་རྡོག་རྩ་གཅིག་སྒྲིལ་བྱས་ཏེ་སོ་སོའི་རྒྱལ་ཁབ་དང་མི་རིགས་དེ་སྲུང་སྐྱོང་བྱས་ནས་མ་འོངས་པར་འཛམ་གླིང་འདི་ཡི་ཐོག་ནས་བོད་ཟེར་ཡ་ཅིག་གོམ་པ་བརྒྱབ་སྟེ་འཛམ་གླིང་རྒྱལ་སྤྱི་མཉམ་དུ་འཛམ་གླིང་རྒྱལ་ཁབ་མི་རྒྱལ་ཁབ་ཚང་མ་དང་མཉམ་དུ་ཅིག་རྐང་པ་བརྒྱབ་སྟེ་དཔུང་པ་མཉམ་གཤིབ་ཅིག་འགྲོ་ཡ་ཅིག་བྱས་ན་བསམ་སྟེ་ང་རང་ཚོ་གི་ད་ལྟ་བར་དུ་རེད། དཀའ་ལས་བརྒྱབ་སྟེ་དེ་རེད། རྒྱལ་བ་རིན་པོ་ཆེ་ལ་འདི་གསུངས་འདུག་ལ། དུས་དང་རྣམ་པ་ཀུན་ཏུ་ང་ཚོ་བོད་མི་ས་ཡ་དྲུག་དེ་སྐྱིད་དང་མཉམ་སྐྱིད་སྡུག་དང་མཉམ་སྡུག་ཡིན། མཉམ་བཟའ་མཉམ་འཐུང་ཡིན་ཟེར་ནས་དེ་བཤད་དེ་ང་རང་ཚོ་གིས་ཚང་མ་ལ་དེ་བྱས་དེ་རེད་བ། སྤྱིར་བཏང་ལ་ཆོལ་ཁ་གཞན་མ་གཉིས་ལས་དབུས་གཙང་ཆོལ་ཁ་དང་མདོ་སྨད་ཆོལ་ཁ་མི་མང་རྒྱ་ཆེན་ལ་ཟེར་ཡ་ཡོད་མ་རེད། རྒྱ་ཆེན་མི་མང་ལ་ཡོད་མ་རེད། ཡིན་ན་རེ་ཟུང་གཅིག་གིས་རེད་བ། ལྷག་པར་དུ་དབུས་གཙང་ཡི་ནང་ལོགས་ལ་གཅིག་རེ་ཟུང་གཅིག་གིས་ད་ལྟ་བར་དུ་རེད། ད་ལྟ་བར་དུ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་བཟོས་བསྡད་ཡ་དེ་མི་མང་རེད། ལྷག་པར་དུ་ལ་མདོ་སྟོད་ལ་སྡང་ཟུག་བྱས་བསྡད་ཡ་དེ་ཚར་གཅིག་མ་རེད། ཚར་གཉིས་མ་རེད། ཚར་གསུམ་མ་རེད། ག་དུས་ཡིན་ན་བྱས་བསྡད་ཡ་ཅིག་རེད། ཡིན་ན་ཡང་ད་ང་རང་ཚོ་གིས་ད་ཅིག་མི་རེ་ཟུང་དེ་འདྲ་བྱས་དེ་ཁོ་ལྟ་ཡ་མ་རེད་ཟེར། ཁོ་རང་ཚོ་རིགས་ངན་དང་ཕྲག་དོག་འགྲན་སེམས་ཀྱིས་ཨ་ནི་ཅིག་ཉོན་མོངས་དུག་གསུམ་གྱིས་ད་གཞན་དབང་ཅན་ཅིག་ཡིན་ཚར་དུས་ད་དེ་འདྲ་ཅིག་མ་ག་དེ་བྱེད་དགོས་གལ་ཆེ་མ་རེད། གཙོ་བོ་མི་མང་གི་མངོན་འདོད་དེ་ལ་ལྟ་ནས་འགྲོ་དགོས་རེད་བསམ། འདི་འདྲ་བྱས་བསྡད་ཡ་དེ་ང་ཚོ་ཚང་མ་ཅིག་མདོ་དབུས་ཁམས་གསུམ་གྱི་མི་མང་དེ་ཚང་མ་སྐྱིད་དང་མཉམ་སྐྱིད་སྡུག་དང་མཉམ་སྡུག་ཅིག་འགྲོ་ན་བསམ་ཡ་དེ་ཡག་པོ་ཅིག་བྱས་ན་བསམ་འགྲོ་ཡ་དེ་ཆོལ་ཁ་གཅིག་གི་གྱོང་རག་འདྲ་ཆོལ་ཁ་གཅིག་ལ་ཁེ་བཟང་རག་ཡ་ཅིག་རྩ་བ་ཉིད་ནས་མ་རེད། འདི་ང་རང་ཚོ་གི་མདོ་དབུས་ཁམས་གསུམ་གྱི་ཆོལ་ཁ་བོད་མི་ས་ཡ་དྲུག་ཚང་མ་གི་ཁེ་བཟང་རག་ན་མཉམ་རག་རེད། གྱོང་རག་སྡུག་ན་མཉམ་སྡུག་རེད། རེད་བ། སྐྱིད་ན་མཉམ་སྡུག་ན་སྡུག་ན་མཉམ་སྡུག་ཆགས་དགོས་རེད་བ། མ་གཏོགས་ཆོལ་ཁ་གཅིག་ལ་ཁེ་བཟང་ཞེ་པོ་ཅིག་རག་འདྲ་ཡ་ཆོལ་ཁ་གཅིག་ལ་གྱོང་ཞེ་པོ་ཅིག་རག་ཡ་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་ག་རེ་ཟེར་དགོས། སྟོབས་ཤུགས་དང་ལྡན་པ་མངའ་ཐང་ལྡན་པ་ཅིག་ཡིན་དགོས་ན་ས་ཆ་ཡིན་ན་ལ་ཆེན་མོ་དགོས་རེད། མི་མང་ཡིན་ན་ལ་མང་མོ་ཅིག་དགོས་རེད། མེད་པ་ཡིན་ན་ཆེ་གང་ཐུབ་རྒྱལ་ཁབ་འཛམ་གླིང་རྒྱལ་ཁབ་གང་ག་སྟོབས་ཆེན་རྒྱལ་ཁབ་གང་ག་ཡི་སོ་སོ་ས་ཆ་ན་མང་པོས་ཆེ་གང་ཐུབ་བྱེད་དགོས་འདུག་མ་གཏོགས་ཆུང་གང་ཐུབ་བཏང་རེ་བཏང་མི་འདུག་བ། ག་ཚད་ཅིག་ཆུང་རུ་བཏང་པ་ཡིན་ན་དེ་ཚད་ཅིག་ནུས་པ་ཆུང་རུ་འགྲོ་གི་རེད། རྒྱལ་ཁབ་དང་མི་རིགས་དེ་སྲུང་སྐྱོབ་བྱེད་ཡ་དང་རྒྱལ་ཁབ་དང་དེའི་རྩ་དོན་སྒྲུབ་ཡ་ལ་ནུས་པ་ཆུང་རུ་འགྲོ་གི་རེད། ག་ཚད་ཅིག་ཆེ་རུ་འགྲོ་པ་ཡིན་ན་དེ་ཚད་ཅིག་ནུས་པ་ཆེ་རུ་འགྲོ་གི་རེད་བ། འོ་འདི་ཡིན་དུས་གང་ལ། དེ་བསམ་སྟེ་བསྡད་དེར་མ་གཏོགས་ཅིག་ཆོལ་ཁ་གཅིག་རང་མགོ་མ་ཐོན་ཏེ་གཅིག་ལ་སྐྱབས་བཅོལ་ནས་པུས་མོ་ས་ལ་བཙུགས། གཅིག་ལ་ས་ནས་གཅིག་ལ་མ་བཏོན་ནས་ཁ་བཏགས་བཅངས་ནས་ཅིག་ཞུ་བ་རྒྱག་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་ད། རེད་བ། ང་རང་ཚོ་ཚང་མ་མདོ་དབུས་ཁམས་གསུམ་གྱི་མི་མང་ཚང་མ་འདིར་ཅིག་ཡིན་དང་བསམ་དེ་རེད་བ། ཡིན་ན་དུས་སང་ཅིག་མི་མང་ལ་ཅིག་མང་རེ་ཅིག་ཡིན་ཡིན་སུ་རེ་འདྲ་རེ་ཅིག་ཡག་གི་གང་ལ་མི་བསྡད་མཁན་ཚོ་གིས། ཁོ་རང་ཚོ་གི་འདོད་དོན་སྒྲུབ་ཡ་ཆེད་དུ་ཁོ་རང་ཚོ་ལ་རྒྱབ་སྐྱོར་རག་ཡ་ཆེད་དུ་ཨ་ནི་ཆོལ་ཁ་ཆོས་ལུགས་ཁྲིད་དུ་འགྲོ་ནས་དེ་འདྲ་བྱས་ནས་རྒྱལ་ཁབ་མི་རིགས་རྩ་དོན་ལ་ག་རེ་གནོད་ན་གནོད་ག་རེ་བྱས་ནས་ཅིག་ཁོ་རང་ཚོ་གི་དེ་ཁྲིད་དུ་འགྲོ་གི་འདུག་བ། དེའི་རྗེས་ལ་ཡང་ནི་ཅིག་མི་མང་ཡ་ཅིག་ཉམས་ཅིག་མང་རུ་མང་རུ་ཅིག་འགྲོ་དགོས་འདུག་དེ་རྩ་བ་ཉིད་ནས་ཡག་པོ་མ། ང་རང་ཚོ་གི་59ལ་ཕར་གཡུག་ཞུ། ང་ཚོ་59ནས་དུས་ད་ལྟ་བར་དུ་རེད། བཙན་བྱོལ་ནས་སླེབས་ནས་འདི་ལོ་60ལྷག་ཙམ་རེད་འདྲ་རེད། འདི་སྟོད་རྒྱ་ཆེན་མི་མང་གིས་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་མང་ལས་ཨ་ནི་ཅིག་ང་ཚོ་གི་སྐྱུག་འདུག་གི་ག་རེ་ལས་ཀ་བྱས་རེད། རེད་བ། འབུད་དོ་ཐོན་པའི་ལས་ཀ་བྱས་པ་ཡིན་མེད་པ་ཡིན་ན་ཨ་ནི་འདི་ཆོལ་ཁ་གཞན་གྱི་མི་མང་དང་མི་ལས་སྐྱུག་པ་ཅིག་ལས་ཀ་ག་རེ་བྱས་རེད། སྐད་ཆ་ག་རེ་བཤད་རེད། སྟོན་དང་། རེད་བ། ད་ལྟ་བར་དུ་རེ་བྱས་རྗེས་བཞག་བཞག་ཡི་རྐྱང་རྐྱང་རེད། ང་དྲང་མོ་ཡིན་ད་རེད་བ། རེ་ཟུང་རེ་ཟུང་གང་ཟག་རེ་ཟུང་རེ་ཟུང་གིས་ཅིག་འདྲ་མི་འདྲ་བྱས་ཏེ་ཞབས་འདྲེན་ཞུ་ཡ་དེ་འདི་ཆོལ་ཁ་ཚང་མ་ལ་འོང་གི་རེད། མི་ཚང་གཅིག་ལ་འོང་གི་རེད་དེ། ཆོལ་ཁ་གཅིག་གིས་མི་གཅིག་གིས་བྱས་པ་ཡིན་ན་ཆོལ་ཁ་གང་ག་ལ་འགྲོ་ཡ་བྱས་ན་བོད་པ་གཅིག་གིས་བྱས་ན་བོད་པ་ཚང་མ་སྡུག་ཅག་ཆགས་འདྲ་ཡོད་མ་རེད། མ་གཏོགས། ང་རང་ཚོ་ད་ལྟ་འཛམ་གླིང་འདིའི་སྒང་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ཉི་མ་ཤར་བསྡད་ཅིག་དེའི་ཆོས་ལུགས་བླ་ཆེན་ཁག་དེ་མཉམ་དུ་ལ་ཕར་ཨ་ནི་ཅིག་ཚང་མ་ལ་ཅིག་འཛམ་གླིང་འདིའི་ཐོག་ལ་ཅིག་ཁྱབ་ཐུབ་ཡ། ཆོས་དང་ཆབ་སྲིད་ང་ཚོ་བོད་པ་ཟེར་ཡ་དེ་ཅིག་འཛམ་གླིང་འདིའི་ཐོག་ལ་ཅིག་བསྒྲགས་ཐུབ་ཡ་དེ་རྐྱེན་ངན་གྲོགས་ཤར་ཆགས་ཡ་དེ་ག་རེ་རེད། འདི་སྟོད་རྒྱ་ཆེན་གྱི་འདི་སྟོད་ཀྱི་མི་གིས་ཨ་ནི་བྱས་རྗེས་ཆེན་པོ་ཅིག་བཞག་ཡ་རེད། རེད་བ། རྒྱལ་བ་རིན་པོ་ཆེ་ཕ་གི་ལ་རང་སྲོག་སྲོག་གི་འགྲོ་གྲོན་བཏང་སྟེ། རྒྱལ་བ་རིན་པོ་ཆེ་སྐུ་འཁོར་དང་བཅས་པ་གདན་འདྲེན་ཞུས། དེ་མཉམ་དུ་བོད་མི་སྟོང་ཕྲག་མང་པོ་མཉམ་དུ་སླེབས་ནས། གཞུང་གི་ལས་བྱེད་པ་རྣམས་ཚང་མ་མི་ཅིག་སླེབས་ནས་ང་ཚོ་བཙན་བྱོལ་ནང་ལ་གཙོ་བོ་རྒྱལ་བ་རིན་པོ་ཆེ་སླེབས་ནས་མི་རྒན་པ་ཅིག་སྐུ་འཁོར་མང་པོ་ཅིག་སླེབས། འདི་ཚོ་ཡི་གྲུབ་འབྲས་རྣམས་འདི་ཚོ་ལ་བརྟེན་ནས་ད་ལྟ་ང་ཚོ་འཛམ་གླིང་འདིའི་ཐོག་ལ་བོད་ཟེར་ཡ་དེ་ཅིག་འདུག་བ། གཞན་གང་ག་ང་ཚོ་རྒྱ་གུང་ཁྲན་ལག་ལ་རྒྱལ་བ་རིན་པོ་ཆེ་ལ་སོགས་པའི་རྒྱ་གུང་ཁྲན་ལག་ཤོར་ཙང་ད་ལྟ་རྒྱ་གུང་ཁྲན་གྱིས་ང་ཚོ་མ་མི་བསད་བཞིན་འདྲ་བསད་དེ་མེད་པ་བཟོས་ཚར། བོད་པའི་རྩ་དོན་ཐོན་ཡ་ཅིག་དེ་ཕར་བཞག་ཤོག་རེད་བ། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་བོད་ལ་ནས་59ལ་བོད་ལ་ནས་ཟླ་བ་བར་འདི་བར་དུ་ལ་མི་ཚེ་སྲོག་ག་ཚད་ཅིག་ཤོར་རེད། ཆུ་བཞི་སྒང་དྲུག་དམག་མི་བརྩི་བའི་ད་རེད་བ། ཚེ་སྲོག་ག་ཚད་ཤོར། རྒྱལ་བ་རིན་པོ་ཆེ་ཅིག་ལག་པ་ནང་ལོགས་ལ་སྒོ་ང་ཁུར་གཏོང་བ་བཞིན་འདྲ་ཅིག་གདན་འདྲེན་ཞུས་ནས་སླེབས་ཏེ་བཙན་བྱོལ་ནས་རྒྱ་གར་ནས་ཕེབས་བསུ་ཞུ་ཐུབ་རེད་བ། འདིའི་བཀའ་དྲིན་ལ་བརྟེན་ནས་ནི་འདི་ནས་འགོ་བཙུགས་ནས་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་རྒྱས་ནས་ཨ་ནི་འདི་མཉམ་དུ་ལ་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་མཁན་མང་པོ་ཅིག་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་དེ་འདྲ་ཡོང་སྟེ། ས་གནས་སྟོང་ཤིག་གི་ནང་མདོ་སྟོད་ཆོལ་ཁ་གི་མི་དེ་ཚོ་གིས་བྱས་རྗེས་ཆེན་པོ་ཅིག་བཞག་ཤག་རེད། དེ་རྗེས་དེ་ལ་ང་ཚོ་བཙན་བྱོལ་གཞུང་ནང་ལོགས་ལ་ལས་ཀ་བྱས་བཞག་མཁན་མང་པོ་ཞེ་པོ་ཅིག་མདོ་སྟོད་ཆོལ་ཁ་ནང་ལོགས་ལ་བྱས་རྗེས་འབུར་དུ་ཐོན་པ་བཞག་བཞག་དྲང་མོ་བཤད་པ་ཡིན་ན་རེད་བ། ང་རང་ཚོ་ཆོལ་ཁ་ཁ་ཤས་ནས་མི་ཁ་ཤས་དེ་འདྲ་འདུག་བ། བྱས་བཞག་ཡིག་གི་ལ་ཡ་ཅིག་བཀའ་དྲིན་ལ་ངོ་སོ་ཆུད་ནས་མེད་དྲིན་ལན་ལ་ལོག་འཇལ་བྱེད་མཁན་ཅིག་འདུག་བ། དེ་ལས་ཕྲག་དོག་བྱས་ནས་ཁོ་དེ་འདྲ་བྱས་འབུར་དུ་ཐོན་པའི་བྱས་རྗེས་བཞག་དང་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཡ་ཅིག་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་བརྟག་དཔྱད་ཞིབ་འཇུག་ཅི་ཡང་མ་བྱས་པ་བྱས། མི་དེ་ཅིག་ཅིག་བྱས་པ་མིང་འདྲ་ཅིག་རག་འོང་ན་མི་དེ་ཅིག་བྱས་རྗེས་འདྲ་ཆེན་པོ་བཞག་སྟོབས་ཤུགས་འདྲ་ཅིག་འཇོག་བེད་འཇོག་ན་གང་ཅི་སླེབས་ཏེ། དེ་ལས་ཕྲག་དོག་བྱས་ནས་འདི་མ་གཏོགས་ས་ར་བཏང་ནས་འདི་རྐང་པ་ལ་ཐག་པ་བཏགས་ནས་མ་འཐེན་ས་དང་མི་མགོ་འདི་ལ་ཞྭ་མོ་ནག་པོ་ཅིག་གཡུགས་དང་ཁོ་པ་མེད་པ་བཟོ་ཡ་ར་བཏང་ནས་ང་རང་ཚོ་བོད་པ་དེ་སྔ་མ་59སྔོན་ལ་ན་གོམས་གཤིས་རེད། ད་ལྟ་ལ་ང་རང་ཚོ་གོམས་གཤིས་འདི་དེ་དག་རང་བསྡད་འདུག་འདུག་རེད་བ། ང་ཚོ་བསྡད་གི་འདུག་བ། གོམས་གཤིས་འདི་བསྡད་གི་འདུག་བསྡད་གི་མི་འདུག་ས་གནས་ཡག་པོ་ཅིག་བཏང་དང་རེད་བ། ད་ལྟ་ཡིན་ན་ལ་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་10རེའི་ཚེ་ལ་དཀའ་ལས་ག་ཚད་ཅིག་བརྒྱབ་སོང་། ང་ཚོ་ཚང་མ་མིག་མཐོང་བསྡད་རེད་བ། དཀའ་ལས་བརྒྱབ་གྲུབ་འབྲས་ག་ཚད་ཅིག་ཐོན་སོང་། ཆོས་དང་ཆབ་སྲིད་དཔལ་འབྱོར་གང་ཅིའི་ཐོག་ལ། ཁོ་མི་ཡི་པ་ལི་ཅིག་ཐོན་གི་རེད་མ་གཏོགས་ཁོ་རྫུ་འཕྲུལ་ནི་བསྟན་ཡ་མ་རེད་རེད་བ། ང་ཚོ་རྫུ་འཕྲུལ་བསྟན་ཡ་ཡིན་དང་རྟག་ཏུ་རྫུ་འཕྲུལ་ཞེ་པོ་བསྟན་ཡ་ཡིན། ལྷ་ཡིན་ཀླུ་ཡིན་འདྲེ་ཡིན་ཟེར་མཁན་ཚོ་ཚོ་སྤྲུལ་ལ་གལ་ཆེ་ཡ་མི་འདུག་བ། ང་ཚོ་བོད་པའི་རྩ་དོན་ཐོག་ལ་གལ་ཆེ་ཡ་མི་འདུག་བ། སངས་རྒྱས་སྤྲུལ་པ་བྱང་ཆུབ་སེམས་དཔའ་དགྲ་བཅོམ་པ་སྤྲུལ་པ་གཅིག་གཅིག་གཅིག་ཡིན་གཉིས་གཉིས་ཡིན་ཟེར་མཁན་སྤྲུལ་ལ་གལ་ཆེ་ཡ་མི་འདུག་ང་རང་ཚོ་མི་དཀྱུས་མ་དེ་ཚོ་གིས་དཀའ་ལས་དེ་འདྲ་བརྒྱབ་སྟེ་གྲུབ་འབྲས་དེ་འདྲ་ཞིག་ཐོན་པ་ཡིན་ན་དགའ་བསུ་ཞུ་དགོས་ཡ་རེད་བ། དེ་ལ་དགའ་བསུ་ཞུ་ཡ་ཅིག་དང་ཕ་ཡུལ་ཤོག་ལོ་10རེའི་ཚེ་ལ་དཀའ་ངལ་ག་ཚད་ཅིག་སྤྲོད་སོང་རེད་བ། འདི་ཚོ་ཚང་མ་ག་རེ་ཆེད་དུ་རེད། རྒྱལ་ཁབ་དང་མི་རིགས་རྩ་དོན་ཆེད་དུ་བྱེད་དགོས་རེད་རེད། ས་གནས་ཡག་པོ་ཞིག་བཏང་ན་ང་ཚོ་ཆོལ་ཁ་གསུམ་གྱི་མིས་ས་གནས་ཡག་པོ་ཞིག་བཏང་དང་མ་ཉན་དུ་རོགས། ལག་པ་བྲང་ཐོག་ལ་བཞག་ནས་ས་གནས་ཅིག་བཏང་དང་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་དེ་ག་ལ་ཐུག་པ་རེད། མ་རེད་བ། ཕྲག་དོག་འགྲན་སེམས་བྱས་ནས་བྱེད་རྒྱུ་རྐྱང་རྐྱང་རེད་བ། ཁོ་མིང་ཆེན་མོ་ཅིག་རག་ཁོ་ལས་ཀ་བྱས་ཆ་ཚང་ང་ཁོ་སྔོན་ལ་ལས་ཀ་བྱས་ནས་བྱས་རྗེས་ཨོ་ཙེ་བཞག་ཚར་མཁན་དེ་ཚོ་ཡིན་པ་ཡིན་ན། དེ་ང་སྔ་མ་བྱས་རྗེས་ཏོག་ཙེ་ཡོད་སོང་། ད་ཁོའི་བྱས་རྗེས་ཞེ་པོ་ཅིག་བཞག་ན་ཁོ་ང་ལས་མིང་ཆེ་རུ་འགྲོ་ས་ཞིག་ཁོ་ཅིག་བྱེད་ས་རེད། ཁོ་མེད་མེད་པ་བཟོ་ཡ་ར་ལྟ་ནི་མ་གཏོགས་ཁོའི་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ན་བསམ་བཏང་གི་མི་འདུག་བ། མ་འོངས་པ་ལས་ཀ་བྱེད་མཁན་ཚོ་ཡང་དེ་རེད་འདུག་བ། ཁོ་མེད་པ་བཟོ་ཡ་ང་མ་འོངས་པ་ལས་ཀ་བྱས་ན་ཁོ་ནང་བཞིན་བྱེད་མ་ཐུབ་ན་ང་མིང་རག་ས་མ་རེད། ཁོ་ཞེ་པོ་ཅིག་ཆགས་འགྲོ་ས། ཁོ་ད་ལྟ་མ་ཅིག་ལས་ཀ་བྱེད་ཡ་ལ་གནོད་སྐྱེལ་མི་ཐུབ་ན་ལ་ད་ཁོ་མིང་ཅན་ནག་པོ་ཞིག་བཟོ་ཡ་ར་ལྟ་ཡ་སང་དེ་འདྲ་མ་གཏོགས་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་གི་འདུག་དེ་མཉམ་དུ་ལ་ཤ་ཁྲག་མཉམ་འདུས་བྱས་ནས་ཤ་ཁྲག་ཟོས་བཞིན་ལ་བཀྱག་སྟེ་རྒྱལ་ཁབ་མི་རིགས་རྩ་དོན་སྒྲུབ་དགོས་བསམ་མཁན་དེ་ཉུང་ཉུང་རེད་འདུག་ལྟེ་བ་གནོད་སྐྱེལ་དེ་མཁན་ཚང་མ་གིས་ཀུན་སློང་སྡུག་ཅག་ཁོ་ནས་དེ་བྱེད་གི་འདུག་བ། འོ་དེ་འདྲ་ཡིན་དུས་གོང་ལ་ང་རང་ཚོ་ས་གནས་ཡག་པོ་ཅིག་བཏང་ན་ང་རང་ཚོ་59ནས་དུས་ད་ལྟ་བར་དུ་རུ་མདོ་སྟོད་ཆོལ་ཁ་གི་ང་ཚོ་བཙན་བྱོལ་ནང་ལོགས་ལ་བཙན་བྱོལ་གཞུང་ནང་ཆོས་དང་ཆབ་སྲིད་གང་ལ་ཅིག་བལྟས་པ་ཡིན་ན་བྱས་རྗེས་བཞག་བཞག་ཡིན་མི་ཤེས་ཅིག་ཞབས་འདྲེན་ཞུ་བཞག་གི་ཡོད་མ་རེད། རེད་བ། ཆོས་ཐོག་ནས་བཤད་པ་ཡང་གདན་ས་གསུམ་བརྩི་བའི་ང་རང་ཚོ་རིས་ཆོད་མ་ཆོད་ཆོས་བརྒྱུད་ཁག་ཚང་མ་ནང་ལོགས་ལ་ཡང་ཆོས་ཐོག་ལ་བཤད་པ་ན་བྱས་རྗེས་བཞག་ད་ལྟ་གི་ང་རང་ཚོ་ཆོས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་རྒྱུད་ལ་ས་དང་ལམ་རྟོགས་པ་བྱེད་མཁན། ཨ་ནི་ཅིག་དཔེ་ཆ་ལྟ་དེ་བས་གཞུང་ལུགས་གང་ག་ཁོང་དུ་ཆུད་དེ་མཁན། འཛམ་གླིང་འདིའི་ཐོག་ལ་ཆོས་ལུགས་སྤེལ་དེ་མཁན་ཚང་མ་ནང་ལོགས་ལ་ཡ། མདོ་སྟོད་ནང་ལོགས་ལ་མི་མང་ཆེ་ཤོས་རེད། དྲང་མོ་བཤད་པ་ཡིན་ན་རེད་བ། ལས་ཀ་བྱེད་པ་ཡིན་ན་ད་ག་རེད། གྲྭ་ས་གྲྭ་ཚང་ལ་ཅིག་དཔལ་འབྱོར་དང་གཞན་དག་དང་དུ་དཀའ་ལས་རྒྱག་ཏུ་རོགས་པ་བྱས་ན་ཅིག་དཔལ་འབྱོར་ཐོག་ལ་རོགས་པ་བྱེད་དགོས་ན་མི་སྐྱོ་པོ་ལ་རོགས་པ་བྱེད་དགོས་ཡིན་ན་འདྲ། འོ་འདི་ཚོ་ཚང་མ་མདོ་སྟོད་ཕྱོགས་ལ་ཡ་ཅིག་དངོས་གནས་དྲང་སྲོང་མི་དེ་ཚོ་གང་ག་དངོས་གནས་དྲང་སྲོང་ལྷག་བསམ་ཅན་མང་བ་རེད་མ་གཏོགས་ཉུང་བ་ཡོད་མ་རེད་ད། དེ་ཡིན་དུས་གང་ལ་ང་རང་ཚོ་གིས་ངས་ད་རིང་འདི་བཤད་དགོས་རྒྱུ་མཚན་གང་། མདོ་དབུས་ཁམས་གསུམ་གྱི་མི་མང་ཚོ་ཡི་ས་གནས་ཡག་པོ་ཞིག་བཏང་ཡ་དུས་ལ་སླེབས་ཤག་རེད་བ། མ་གཏོགས་ཅིག་ཁ་ཤས་ཀྱིས་ཁ་འདྲ་མི་འདྲ་འདྲ་བཤད། ང་རང་ཚོ་ལས་ཅིག་ཐོག་མ་ནག་པ་འཐེན་བཅུག་པ་ནང་བཞིན་འདྲ་ཅིག་འཐེན་བཅུག་དུས་ཨ་ནི་དེ་ཐོག་མ་ནག་པ་འཐེན་དེ་དང་པོ་འཐེན་དུས་གང་ལ་ཅིག་ཕ་ཞིམ་པོ་ཞེ་པོ་ཅིག་ཁོ་པ་ཅིག་ན། སྨྱོ་ནད་སྨྱོ་འགྲོ་གི་འདུག་བ། ཡིན་ན་གཟུགས་པོ་ཆེ་རྗེས་ནས་སོ་སོ་འཕྲོ་བརླག་བཏང་ན་མི་ཚེ་ཤི་མ་རན་གི་ཤི་ན་མ་རན་གི་ན་གི་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་གི་ད་ག་གང་ལས་བསྡད་མཁན་དེ་ཚོ་གིས་བཟོ་གི་འདུག་བ། རེད་བ། ཨ་ནི་མི་མང་དེ་ཚོ་གིས་རང་ཚུགས་བརྟན་པོ་བྱས་ནས་ཡག་པོ་བྱེད་འགྲོ། མ་འོངས་པ་ལ་རྒྱལ་ཁབ་དང་མི་རིགས་སྲུང་སྐྱོབ་ཡག་པོ་ཅིག་བྱེད། རྒྱལ་བ་རིན་པོ་ཆེ་གནང་བཞག་ཡི་དམངས་གཙོ་དེ་ང་རང་ཚོ་གིས་ལོངས་སུ་སྤྱོད། ད་ལྟ་འདི་ང་རང་ཚོའི་དེ་ནི་མེད་སྐྱེ་བ་ནས་སྐྱེ་བ་བར་དུ་ཅིག་མི་མང་དེ་ཚོ་གིས་བོད་ཟེར་ཡ་དེ་དམངས་གཙོ་ལ་ལོངས་སྤྱོད་དུ་འགྲོ་ཡ་ཡིན་ན་མི་མང་ཚོས་ས་གནས་ཡག་པོ་ཞིག་བཏང་དུ་འགྲོ། མ་གཏོགས་གཞན་ང་རང་ཚོ་གི་ཆོལ་ཁ་ཆོས་ལུགས་འདྲ་ཅིག་ཞེན་པ་ཅིག་དཔུང་འདྲ་ཅིག་སྒྲིག་ཁ་ཅིག་ཅིག་བྱས་སང་འདྲ་ཅིག་བྱས་པ་ན་ནོར་འཁྲུལ་རེད་ད། དངོས་གནས་སོང་ནོར་འཁྲུལ་རེད། ང་ཚོ་མདོ་དབུས་ཁམས་གསུམ་གྱི་གྱོང་རེད། རྒྱལ་ཁབ་དང་མི་རིགས་ཀྱི་གྱོང་རེད། ཆོལ་ཁ་གསུམ་ཀ་ཡི་གྱོང་རེད་མ་གཏོགས་ཆོལ་ཁ་གཅིག་ལ་ཁ་སང་ཆོལ་ཁ་གཅིག་གྱོང་རག་ཡ་མ་རེད། ཆོལ་ཁ་གཅིག་ལོགས་སུ་བསྡད་དགོས་ན་ལ་ཁེ་ཀོ་ཧང་སང་ཡ་མ་རེད་ད། རང་མགོ་ག་ཚད་ཡིན་ན་ཐོན་གི་རེད། གནའ་སྔ་མོ་ནས་ཐོན་རེད། དུས་ད་ལྟ་ཡང་ཐོན་གི་རེད། ད་ལྟ་ཡིན་ན་ལ་ ད་ཡུ་ད་རེད་བ། དེ་འདྲ་འོ་ད་དེ་འདྲ་ཡིན། མང་བཤད་འགྲོ་ས་རེད། ད་མང་མང་བཤད་པ་ན་ཨ་ནི་མི་མང་ཚོས་མི་ཚོས་ཉན་མཁན་འདྲ་གལ་སྲིད་ཡོད་པ་ཡིན་ན་ཨ་ནི་ཉན་ཁག་པོ་ཆགས་ཀྱི་འདུག་ཡིན་ན་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་མང་ཚོས་ད་ག་བསམ་བློ་གཏོང་དགོས་དཔེ་གལ་ཆེན་པོ་རེད་ཤག་རེད་བ། ཁྱེད་རང་ཚོ་གིས་ཕུད་བཞག་ཟེར་ན་ཕུད་མཁན་ཚོས་ཕུད་ཆོག་ཆོག་ཅིག་དང་ཨ་ནི་ག་རེ་ཟེར་དགོས་རེད། ཕུད་བཞག་རེད་ཟེར་མཁན་ཚོ་འགྲོ་ཆོག་ཅིག་ན་ཕུད་ཡིན་ཟེར་ན་དོན་མཁན་ཚོ་དོན་ཆོག་ཆོག་བྱས་མ་རེད། འདི་སུ་གི་སྐུ་ཚབ་རེད། སུ་གི་རེད། རེད་བ། ཆོལ་ཁ་གཅིག་ལ་ཡ་མཐོང་ཆུང་གཏོང་བའི་དེ་འདྲ་ཅིག་བྱས་དུས་དང་རྣམ་པ་ཀུན་ཏུ་ད་ལྟ་ང་ཚོ་སླེབས་ཡོད་མ་རེད། རེད་བ། ཨ་ནི་ཅིག་མེད་ན་ཅིག་ག་རེ་ཁ་སོང་དེ་བྱས་ན་ཡག་གི་རེད། རེད་བ། བཀོད་ནས་མི་མང་ནང་ལོགས་རྙོག་དྲ་མང་པོ་བཟོས་དཀའ་ལས་ཞེ་དྲག་བཟོ་དགོས་ཡོད་མ་རེད། རེད་བ། ཁ་ཐུག་ཁ་ཐུག་བྱས་ནས་ཆོལ་ཁ་གཅིག་ཏུ་ལོག་ཕུད་ཀྱི་ཡིན་ཟེར་ནས་ཡ་གི་ལ་དེ་འདྲ་བྱས་དེ་ངས་འགྲོ་ཞེས་གསུངས་དང་། ཨ་ནི་འདིའི་འོག་ལ་མི་མང་ཚང་མ་གིས་ཞེ་ཅིག་གསུངས་འདུག་ག་མ་རེད། ཨ་ནི་དེ་ལ་རྔ་དང་ལུང་བཏགས་ནས་ཆང་རྒྱོབ་ཆོག་རེད་བ། མ་གཏོགས་གཞན་ད་ལྟ་ང་རང་ཚོ་གིས་ད་ལོ་གོ་སྐབས་རྒྱལ་ཁབ་དང་མི་རིགས་བསམ་བློ་དང་རྩ་དོན་ལས་ཀ་བྱེད་མཁན་ཡིན་ན་ད་ལོ་གོ་སྐབས་ཡག་ཤོས་ཆགས་ཡོད་རེད། མགྱོགས་པོ་ཅིག་ང་རང་ཚོ་གི་གཞུང་དེ་ཡར་ཚགས་ཚུད་པོ་ཅིག་བྱེད། འགོ་ཁྲིད་མཁན་དང་མི་མང་རྣམས་ཚང་མ་གིས་ཤ་ར་ཟོས་བཞིན་བཅངས་ནས་བོད་པའི་རྩ་དོན་དེ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་སྐྱེལ་ཐུབ་པ་ཅིག་འཐབ་རྩོད་བྱས་ནས་རྩ་དོན་སྒྲུབ་ཐུབ་ཡ་ཅིག་བྱེད་དགོས་རེད། དེ་མ་བྱས་པ་བྱེད་དགོས་ཡ་དེ་མ་བྱས་པ་མ་དགོས་ཡ་བྱེད་དུ་འགྲོ་བསྡད་ཡ་མ་རེད་ད། འོ་ཡ་ནི་ཚང་མ་ལ་དེ་འདྲ་ཅིག་ཡིན་ད། ད་བཤད་ཚར་ཡིན་ད། ལགས་སོ། ནི་ཚང་མ་བཀྲ་ཤིས་བདེ་ལེགས། ད་འདི་ནི་འཚང་ཁ་མ་རྒྱག་ཟེར་བཏང་ཡིན་ད། མང་པོ་ཞེ་པོ་ཞིག་བཏང་དགོས་འདུག་འཚང་ཁ་ཅིག་རྒྱག་དུས་ནི་སོ་སོས་འཁྲུག་འགྲོ་འདུག་སྐད་ཆ་ཡང་ག་རེ་ག་རེ་བཤད་ཡིན་ན། ཡ་ཡ་ད་འགྲིག་གི་འདུག་འགྲིག་གི་འདུག་གལ་མི་འདུག་ཡ་ཡ་ཚང་མ་བཀྲ་ཤིས་བདེ་ལེགས།